དེ་རིང་ཕྱི་ཟླ་7པའི་ཚེས་19ཉིན་མོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཡོད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ནང་ལོགས་ལ་ཡ་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མི་སྣ་ཁག་ཅིག་ཕེབས་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསོལ་རས་གནང་པའི་ཞལ་ཐང་གཅིག་བྱས། ཨ་ནི་གསེར་དངུལ་གྱི་ཨ་ནི་ལས་གྲུབ་པའི་ཚགས་བསྐྱོན་པའི་མཎྜལ་གཅིག་བྱས། དེ་ནས་ཨ་ནི་གསེར་གྱི་ཨ་ནི་མཆོད་ཀོང་གཅིག་བྱས་གསོལ་རས་གནང་པ་དེ་ཨ་ནི་མཛད་སྒོ་དེ་བསྐྱངས་གནང་སོང་། ཨ་ནི་ཚང་མ་ལོག་གིས་ཐུགས་དྲན་གསོ་གནང་གི་རེད། ད་ལོ་ཕྱི་ཟླ་2པའི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གྲོས་ཚོགས་ཁང་དེའི་ཨ་ནི་དཔེ་མཛོད་ཁང་ནང་ལ་ཡ་ཆིབས་བསྒྱུར་གནང་བྱས། ཨ་མི་རི་ཀའི་ཨ་ནི་གྲོས་ཚོགས་ཀྱི་དཔེ་མཛོད་ཁང་དེས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཐོག་ལ་ཡ་དམངས་གཙོའི་ཞབས་འདེགས་བསྒྲུབས་གནང་པ་དེ་ཨ་ནི་དམངས་གཙོའི་བྱ་དགའ་ཡང་ཕུལ་གནང་ཡོད་རེད། དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་གྲོས་ཚོགས་ཁང་དེའི་དཔེ་མཛོད་ཁང་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་13པ་ཆེན་པོའི་ཨ་ནི་དངོས་རྫས་ཁག་ཅིག་ཨ་ནི་སྤྱན་འབུལ་ཞུས་ཡོད་རེད། དེ་འདྲ་སོང་ཙང་དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངས་ཀྱང་དེ་ཡ་དངོས་རྫས་ཁག་ཅིག་ཞལ་འདེབས་གནང་གི་ཡིན་ཞེས་གསུངས་ཡོད་རེད། བོད་ཀྱི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་དེ་རིང་དངོས་སུ་སྐུ་ཕེབས་བྱས་ཨ་ནི་དེ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་ཁྲིད་ཁག་ཅིག་ཁྲིད་གནང་བྱས། དེ་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་རྫས་ཁག་ཅིག་གསོལ་རས་གནང་པ་དེ་ཕར་ཞལ་འདེབས་གནང་བྱས་ད་ལྟ་འདི་གནང་སོང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་རྫས་དེ་གས་ཨ་ནི་ཨ་རིའི་གྲོས་ཚོགས་ལ་ཡ་དཔེ་མཛོད་ཁང་དེ་ནང་ལ་གསོལ་རས་གནང་ཡག་གི་དོན་སྙིང་ག་རེ་ལྡན་གྱི་ཡོད་མེད་དང་། ཨ་ནི་རྣམ་གྲངས་ག་རེ་ཡོད་མེད་དེའི་ཐོག་ལ་ཡ་ཅིག་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་ཞིག་གནང་རོགས་གནང་། ཐུགས་རྗེ་གནང་། ལགས་སོ་ལགས་སོ་ལགས་སོ། རེད། མ་གཞི་གཞི་རྩའི་ད་ལྟ་ངས་མདང་ད་ལྟ་དེ་དཔེ་མཛོད་དབུ་འཛིན་བྱས་པའི་སྐབས་ལ་སྙན་སེང་ཞུས་པ་ཡིན། ཉེ་ཆར་ཕྱི་ཟླ་2པའི་ནང་ལོགས་ལ་༸སྐྱབས་མགོན་རིན་པོ་ཆེ་ཝ་ཤིང་ཏོན་ཆིབས་བསྒྱུར་གནང་བྱས་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་པའི་དུས་ད་ག་རང་ལ་དཔེ་མཛོད་དེ་ལ་བྱོན་གནང་བ་རེད། དཔེ་མཛོད་དེ་རྩ་བའི་ད་རེས་ཆིབས་བསྒྱུར་ཐེངས་མ་གཉིས་པ་དེ་རེད། དེ་ཕེབས་དགོས་པ་དེ་ད་ལྟ་ཕན་ཆེན་དཔེ་མཛོད་ད་ལྟ་དབུ་ཁྲིད་ནས་འགྲེལ་བཤད་གནང་སོང་ང་། རྒྱལ་མཆོག་སྐུ་ཕྲེང་13པ་ཨ་ནི་རྒྱ་ནག་སྔོན་མ་རི་བོ་རྩེ་ལྔར་བཞུགས་པའི་སྐབས་ལ། སྐབས་དེ་ལ་ཨ་ནི་རྒྱ་ནག་ལ་ཡོད་མཁན་གྱི་ཨ་རིའི་གཞུང་གི་སྐུ་ཚབ་རོག་ཧིལ་དང་ཐོག་མར་མཇལ་འཕྲད་གནང་བྱས་ཏེ། 908ལོ་ལ་ད་ནས་བརྩིས་པའི་ལོ་102ཀྱི་སྔོན་ལ། ཡང་དུས་དེ་སྐབས་དེ་ནས་ཞལ་ཐང་གསོལ་རས་འདི་གསོལ་རས་གནང་པ་ཚང་མ་ད་ལྟ་དེ་དཔེ་མཛོད་འདི་ནང་ཉར་བསྡད་ཡོད་རེད། དེ་ཚོ་ཉེ་ཆར་༸སྐྱབས་མགོན་རིན་པོ་ཆེ་སྤྱན་འབུལ་ཞུས་གནང་བྱས། དེའི་སྐབས་དེ་ནས་སྐུ་མདུན་རང་ནས་ད་ངས་ཡང་ཨ་ནི་ག་ས་དཔེ་མཛོད་ཁང་འདི་ལ་ཨ་ནི་ཡང་ག་ས་བོད་ཀྱི་ད་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་དངོས་ཆས་ཁག་ཅིག་གསོལ་རས་གནང་གི་གསུངས་བྱས་འདུག་སེ་བཀའ་གནང་བ་རེད། དེ་འདྲ་ཡིན་ཙང་ཉེ་ཆར་ཟླ་བ་གཅིག་ཙམ་སྔོན་ལ་ཚུར་ཨ་ནི་ད་ལྟའི་མཛད་བརྒྱ་དཔག་བསམ་འཁྲི་ཤིང་གི་ཨ་ནི་གཙོ་ཐང་དེ་དང་། ཨ་ནི་གསེར་དངུལ་ལས་གྲུབ་པའི་གི་ད་ལྟ་དེ་ག་ས་དེ་མཎྜལ་བཅས་ཨ་ནི་གསེར་གྱི་མཆོད་ཀོང་ཞིག་ཚུར་བཏང་གནང་ཤག་ད་དེ་ཕྱོགས་གཅིག་ནས་དངོས་པོ་དེ་ཡང་ལྷག་པར་དུ་ཞལ་ཐང་དེ་ཞེ་དྲག་གི་རིན་ཐང་བྲལ་བ་ཞིག་འདུག་ཨ། དེ་དུས་རབས་18པའི་ནང་ལ་བཞེངས་པ་ཞིག་རེད་བསྡད་ཤག་སྨན་རིའི་ག་ས་ང་ཚོ་ད་བོད་ཀྱི་ཐུན་མོང་མ་ཡིན་པའི་དེ་རེད་པ་ལོ། ཡིན་ན་ཚང་མའི་ནང་གནད་འགག་ཆེ་ཤོས་དེ་དེ་རེད་པ་ལོ། ད་སྐྱབས་མགོན་རིན་པོ་ཆེ་དང་ཨ་རིའི་གཞུང་དང་མི་མང་ད་ལྟ་དབུ་འཛིན་ཁོ་རང་གསུངས་སོང་བ་ལོ། དེ་སླར་ཡང་ཨ་ནི་ཡང་ཨ་རིའི་རྒྱལ་ཁབ་དང་ཨ་རིའི་མི་མང་ལྷག་པར་དུ་ཨ་རིའི་གྲོས་ཚོགས་དང་ཡང་སྐྱབས་མགོན་རིན་པོ་ཆེ་གི་ཡང་འབྲེལ་བའི་གི་བི་ག་སོར་གྱི་རྨང་གཞི་ཡང་འཕར་མ་གཅིག་བྱུང་བ་རེད་ཟེར་བྱས། སྐུ་མདུན་ངོས་ནས་ཡིན་ན་དགོངས་པ་བཞེས་ཡ་དེ་འདུག་ཟེར་བྱས་དགོངས་པ་བཞེས་པ་རེད་བསམ་གི། ཨ་ནི་གཉིས་ནས་ད་ང་ཚོ་ད་ལྟའི་ཆ་ལ་བོད་རང་ནང་ལོགས་ལ་བོད་མི་རིགས་ཀྱི་ད་ངོ་བོ་དེ་ཆོས་དང་རིག་གཞུང་ཐ་ན་ད་མི་རིགས་ཀྱི་ངོ་བོ་དེ་ཡང་ཅིག་བརླག་ཡག་གི་ཉེན་ཁ་ཡོད་པའི་དུས་ལ། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་བོད་ཀྱི་ཕྱི་རོལ་དུ་གནས་བསྡད་ཡོད་རེད། དེ་ཙམ་མ་ཟད་དཔེར་ན་ཨ་རིའི་ད་ལྟ་དེ་ད་གྲོས་ཚོགས་ཀྱི་དཔེ་མཛོད་ཁང་འདི་ལྟ་བུ་ཆ་བཞག་པ་ཡིན་ན། ད་ང་ཚོ་བོད་ཀྱི་དཔེར་ན་ཅིག་རིག་གཞུང་གི་ད་སྙིང་པོ་ད་ཅིག་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཙམ་མ་ཟད་ཅིག་བོད་ཀྱི་ད་ཆོས་བརྒྱུད་ཁག་གི་སྐྱེས་ཆེན་དམ་པ་དེ་ཚོ་གི་རྣམ་ཐར་ད་བཀའ་འབུམ་ཕལ་ཆེར་ད་ཆ་ཚང་ཅིག་ཕལ་ཆེར་རྒྱས་ཤོས་དེ་ཕལ་ཆེར་འདི་ན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་ཞུས་པ་ནང་བཞིན་ཅིག་ང་ཚོ་བོད་མི་རིགས་ཀྱི་ངོ་བོ་དེ་ཡང་སྲུང་སྐྱོབ་བྱེད་སའི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་ཕྱོགས་གཅིག་ནས་དཔེ་ད་ལྟའི་སྐུ་ཐང་དེ་འདྲ་རྩ་བ་ཆེན་པོ་ང་ཚོ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པ་ཅིག་མིའི་ལག་པར་དུ་བཞག་ཡ་དེ་ཕངས་པོ་རུ་ཅིག་ཡིན་ན། ཕྱོགས་གཉིས་ནས་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་ཡ་དེ་དངོས་གནས་ཞེ་དྲག་གི་རླབས་ཆེན་གྱི། ད་འདིའི་ནང་ལོགས་ལ་ད་ལྟ་རང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོངས་རྫོགས་ཇི་ཙམ་ཡོད་པ་ཡིན་ཚུལ་ད་དུང་ཡང་འཕར་མ་ཅིག་འདུག་སེ་བཞག་ན་དེ་མ་འོངས་པ་དཔེར་ན་ཅིག་ལོ་བརྒྱ་ཕྲག་བརྒྱ་ཕྲག་འཇོག་དགོས་ཡིན་པ་ཡིན་ན་ཡང་ཨ་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མ་བརླག་པ་བྱས་བྱས་བསྡད་ཡ་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས། འོ་འདུག་སེ་བྱས་ཨ་ནི་གསོལ་རས་གནང་བ་འདྲ་དེ་རེད། གོང་གསལ་གྱི་གནས་ཚུལ་སྤེལ་མཁན་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་རྡོ་རྗེ་དང་། པར་སྐྱོན་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་ཡིན། So I think it is even much more, yes, you know, profoundly, you know, significant. Right. And really beautiful Oh, it's work art. This certainly brings yet another bond between His Holiness and the United States, especially with the Congress. So we're delighted. And then he had also sent this beautiful mandala. Again, I think a wonderful piece of Tibetan workmanship.